ཇུ་ལེ། སེམས་བསྐྱེད་ཚོགས་པའི་ནང་སློབ་སྦྱོང་མཛད་ཞིག་དུས་ཀ་ནས་ཆོས་གྲོགས་ལྷན་རྒྱས། ཡང་ན་ནང་པའི་རྒྱལ་སྒོའི་ཀ་ནས་དེ་རིང་བསྔོ་བའི་སྐོར་ལ་སྐྱོན་པ་ཧེ། ཤོག་གུ་17་འདུག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གསུངས་ཏེ་འདུག་བ། ད་དེ་ན་ནས་འཇམ་དཔལ་དཔའ་བོ་ཡོན་པོ་མཁྱེན་ནོ་ས། འཇམ་དཔལ་དཔའ་བོ་སུ་ཡིན་ནོ་ཟེར་ན། རྗེ་བཙུན་འཇམ་པའི་དབྱངས་འཇམ་དཔལ་དཔའ་བོ་ཡོན་ནོ། ཇི་ལྟར་མཁྱེན་པ་དང་ཟེར་ན། རྗེ་བཙུན་འཇམ་པའི་དབྱངས་དེ་ནི་ཆོས་ཚང་མའི་གནས་ལུགས་ཇི་ལྟ་བ་དང་ཇི་སྙེད་པ་ཚང་མ་ཁོང་པ་མ་ཕྲ་ཞིང་ཕྲ་བ་ནི་མཁྱེན་ན་ནོ་ཟེར་ནོ། དེ་ནི་མཁྱེན་མཁན་ནང་བཞིན་ཁོང་བསྔོ་བ་མཛད་ད་ནོ་ཟེར་ནོ། དེ་ན་ཙོགས་ལ་བྱང་ཆུབ་སེམས་དཔའ་དེ་ནི་ཀུན་ཏུ་བཟང་པོ། དེ་ཡང་དེ་བཞིན་ཏེ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དེ་ན་ཙོགས་ལ་དེ་ནི་ཇི་ལྟ་བ་དང་ཇི་སྙེད་པའི་ཆོས་ཚང་མ་མཁྱེན་ན་ནོ། དེ་ནི་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་དགེ་བ་ལ་དེ་ནི་བསྔོ་བ་མཛད་ནོ། འོ་ཡ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། ད་ཁོང་ནི་ག་ཟུག་དེ་ནི་དགེ་བ་བསྔོ་བ་མཛད། ག་ཟུག་དེ་ནི་ཐུགས་བསམ་རྒྱ་ཆེན་པོ་ཞིག་སྩལ། དེ་ཙོགས་ལ་ཟེར་ནོ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། ཁོང་ཙོགས་ལ་ངའང་དེ་ཙོགས་དགེ་བ་བསྔོ་ཅི་ཟེར་བས། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ངས་ད་ས་ཚུགས་པ་ཅི་དགེ་བ་ཞིག་བསགས་ཏེ་ཡོད་འགྲོ། ཡ་དེ་རིང་དགེ་བ་ཞིག་བསགས་ཏེ་ཡོད་འགྲོ། དེ་དགེ་བ་བོ་དེ་ཁོང་ནི་ག་ཟུག་ཐུགས་བསམ་རྒྱ་ཆེན་པོ་ཞིག་སྩལ་ཏེ་བསྔོ་བ་མཛད། དེ་ཙོགས་ངས་བསྔོ་བ་དེ་ད་ང་དང་ག་ཙམ་ཅིག་ཁོང་དེ་ཐུགས་བསམ་རྒྱ་ཆེན་པོ་ཞིག་གི་བསྔོ་བ་མཛད་དེ་མིང་དང་ཤེས་ས་མ་ནོག་པ་ཧེ། རང་དང་ཆུང་མཛད་ནི་ངས་དེ་ཞུས་པིན་པ། དེ་ནི་དང་ཨ་མ་བོ་ནི་དེ་ནི་དགོན་པ་མཇལ་ལ་སྐྱོད་མཛད་ནི་ད་ཤཱཀྱ་ཐུབ་པ་ཚོས་མཇལ་ན་ག་དོ་ཡ་སོང་མ། ཤཱཀྱ་ཐུབ་པ་ཆེན་ངའི་ཕྲུ་གུ་ལ་ཚེ་རིང་སྲོག་རིང་ས་ཅིག་མ་འདུག་པ། ད་དེམ་ཅིག་མ་ནི་ཁོང་སེམས་མ་ནི་ཤོང་མ་ནོག་པ། སོང་ཨ། ད་སོང་པ་སང་ད་ཡང་ཡང་དེ་ཅི་ཡ་ཅིག་གི་སློབ་སྦྱོང་རྒྱ་རིག་གི་སྐད་མ་སེམས་ཅན་ཚང་མའི་བའི་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་རྒྱུ་ཞིག་མཛད་ཟེར་ནས་དེ་ཚོ་བསམ་པ་འཁོར་ར་མ། དེ་ཚོ་ལ་བརྟེན་བྱང་ཆུབ་སེམས་དཔའ་འཇམ་དཔལ་ལ་ཀུན་ཏུ་བཟང་པོ་དེ་བྱམས་པ་ཐུགས་བསམ་རྒྱ་ཆེན་པོའི་སྒོ་ནས་བསྔོ་བ་མཛད་ནོག་པ། འོ་དེ་ཚོ་ངའི་ཡིད་དབང་གྱུར་ཅིག་ཟེར། ད་དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། འོ་ད་འདས་པའི་དུས་ལ་ཞིག་དེ་ནས་སངས་རྒྱས་མང་པོ་ཞིག་སྐྱོད་ཚར་ཏེ་ནོ། མ་འོངས་པའི་དུས་ལ་སངས་རྒྱས་མང་པོ་ཞིག་སྐྱོད་ཅེས་ཟེར་ནོ། ད་ལྟ་བའི་དུས་ལ་སངས་རྒྱས་མང་པོ་ཞིག་སངས་རྒྱས་ཟིན་ཡོད་དེ་ནོ། འོ་དེ་ཚང་མས་ཟེར་ནོ། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དང་བསྔོ་བ་མང་པོ་དེ་ནོ། དེ་ནས་ག་བོ་དེ་ད་ཚང་མས་སང་མཆོག་ཏུ་གྱུར་པའི་བསྔོ་བ་ཁོང་ག་ཟུག་ཞིག་མཛད། ད་སེམས་ཅན་ཚང་མའི་བའི་སངས་རྒྱས་གོ་འཕང་ཐོབ་ཅེས་པའི་ག་ཟུག་བསྔོ་བ་ཞིག་མཛད། འོ་དེ་ཙོགས་ལ་བདག་གི་དགེ་བའི་རྩ་བ་འདི་ཀུན་ངས་དེ་རིང་མ་ཎི་ཞིག་བསགས་ཏེ་ཡོད་ཡ། དེ་ངས་དེ་ནས་ཚིག་ཡ་ཅིག་ཁ་འདོན་ཅིག་བཅོས་ཏེ་འགྲོ། ཞལ་འདོན་ཅིག་བཅོས་ཏེ་འགྲོ། འོ་དེ་ཚང་མ་དེ་བསྔོ་བ་དང་བདག་གི་དགེ་བའི་རྩ་བ་འདི་ཀུན་བཟང་པོ་སྤྱོད་ཡོད། ད་ཁོ་ནི་དེ་ལྟ་བུའི་བྱང་ཆུབ་སེམས་དཔའ་ནི་དེ་སྤྱོད་པ་བཟང་པོ། བཟང་པོ་སྤྱོད་པ་ཁོང་དེ་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ག་ཟུག་མཛད། དེ་ཙོགས་བསྔོ་རྒྱུ་བྱས་པས་ངས་བསྔོ་བའི་ཚེ་རབ་ཏུ་བསྔོ་བར་བགྱི། དེ་བརྟེན་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཅི་བགྱིས་པ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ད་ཚེ་འདི་ང་དང་སྐྱེ་བ་སྔོན་མ་ཚོགས་བསོད་ནམས་བསགས་པ་སང་ཚེ་འདི་ང་དང་དགེ་བའི་བཤེས་གཉེན་ཡང་དག་པ་དང་འཕྲད་དེ་འདུག་བ། འོ་ཡ། རྒན་རྒྱ་ལ་སང་རྒྱ་ལ་དེ་ནི་མ་ནི་མ་ནི། མཁྱེན་པ་ཅན་དེ་ཚོ་བརྩེ་བ་ཅན་སྙིང་རྗེ་ཅན་དེ་ཚོ་དགེ་བའི་བཤེས་གཉེན་ནང་དང་འཕྲད་དེ་ནོ། དེ་ཚོ་དགེ་བ་ཀུན་ན་དེ་སྐྱེ་བ་ནས་སྐྱེ་བ་འཕྲད་པར་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་དོ། ད་ཡང་དག་པའི་བླ་མ་ད་བླ་མ་བོ་ལ་ཡང་དག་པ་ཡིན་མཁན་དང་མ་ཡིན་མཁན་མང་པོ་རྒྱག་པ་ཧེ། འོ་ཡ། ད་ང་དང་བདེན་པ་རང་དེ་ཐར་པ་དང་ཐམས་ཅད་མཁྱེན་པའི་སངས་རྒྱས་གོ་འཕང་ཐོབ་ཅེས་ཤིག་ལམ་སྟན་ན་མཛད་མཁན་དེ་གཞུང་ཁྲིད་ཡ་མཛད་མཁན་གྱི་ཚང་མ་དེ་ནི་གལ་ཅིག་ཡང་དག་པའི་བླ་མ་རང་ཅེས་ང་དང་ད་སློབ་སྦྱོང་སལ་མཁན་ནི་རྒན་ཡོང་ཆོག་པ་དེ་ཚང་མ་བླ་མ་ཡང་དག་པའི་བླ་མ་ཡིན་ཅེས་ཁག་པོ་ཡིན་ནོ། འོ་དེ་ཡང་དག་པའི་བླ་མ་དང་འབྲལ་མེད་ཅི་བགྱིས་པ་ལ་བརྟེན་ཁོང་ལ་མཉམ་པོ་འདུག་སྟེ་དེ་ཁོང་གི་ཆོས་སློབ་སྦྱོང་བྱེད་ཅེས་ཆོས་ཀྱི་དཔལ་ལ་དེ་ང་དང་དཔལ་དེ་ཆོས་ལོངས་སྤྱོད་ནས་ས་དང་ལམ་གྱི་ད་ས་བཅུ་ཧ་ལ་དེ་ཐེག་ཆེན་གཙོ་ཞིག་བྱུང་ན་ས་བཅུ་ལམ་ལྔ་འོ་དེ་ཚང་མ་རྫོགས་ཏེ་འོ་དེ་ཚང་མ་ཡོན་ཏན་ཚང་མ་ཐོབ་སྟེ་རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་ཏེ་ང་དང་ཁ་སྦྱོར་བདུན་ནང་ལྡན་པའི་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཐོབ་པར་ཤོག་མོལ་ཏེ་འོ་དེ་ལྷན་རྒྱས་ཐུགས་ལ་བོར་མཛད་དེ།